Goodbye, homie. Bye bye. So guys, I'm saying goodbye to my hometown and I'm going. और हर साल की तरह, लाइक, हम लोग जा रहे हैं विंटर बिजनेस के लिए एंड अब हम लोग बाय वॉक जा रहे हैं हाईवे तक and yeah, that's it. And I forgot to say, hey guys, welcome back to my channel. This is me, White Tara. And oh my God, can you see those apples? तो गाइस, एप्पल छोड़ गया मैंने, तोड़ा, I mean. So used to it, you know, बचपन से चोरी करते आ रहे हो, लाइक, अभी भी, लाइक, सेम। बस मैं खाऊंगी ये वाले। ཞི་མི་དེ་ཞིག་རྒྱག་ས་ར་ད་འདི་ས་དེ། སྐལ་བཟང་འདི་ས་དེ། तो गाइस, ट्रैफिक में फंसे हुए हैं। As you all know, flood के वजह से रास्ता खराब हो गया था हमारा पूरा। ये देखो, पूरा ट्रैफिक है। Hey guys, good morning. ཨ་ནི་ད་རིང་ཞོགས་པ་ང་ཆུ་ཚོད་5་ལ་འབྱོར་སོང་ཡ། ཨ་ནི་འབྱོར་བ་དེར་ཡ་ཨ་ཁུ་གི་ཁྲོམ་ས་གཅིག་དེ་ཏིས་ག་ལེ་གང་འཚམ་འགྲོ་ཅིག་བཟོས་ས་སྐྱོ་རུ་ཞིག་རེད་ད། 30%་རོ་ཅིག་ཚར་ཞིག་ཧང་སང་ཡ་མ་ར་ད། 30%་ལ་ད་ཡོད་ཉིན་ཉིན་རེད་ཡ། ཨ་ནི་ད་ཉི་མ་དེ་ཤར་ས་ད་གིན་ཞོགས་ཀས་ད་སེར་པོ་དེ་ཡ། ད་ཉི་མ་ཤར་ར་དེ་ཚོ་ཚོ་དེ་ཡ། ཨ་ན་ན་ཨ་མ་ལ་པང་ཁ་བཏང་ཤག་ཤག་ང་ཚོ་ཐེང་ཕུ་ལི་ང་ཚོ་ཁྲོམ་ས་ལ་པང་ཁ་བཏང་ཡ་རེད་ཡ། ཨ་ན་ད་ཁྲོམ་ས་སི་དེ་ངས་རང་ཚོ་བསྟན་འོ་ར། ཨ་ནི་ད་ཡོད་སང་སང་གི་དེ་ཡ། ཨ་ནི། Don't mind. ཁྱེད་ཚོས་དེ་ཚོ་ཡིན་ན། ད་དེ་ང་ཚོ་ཁྲོམ་ས་ཅིག་དེ་ཨེན་ཊི་རི་གེ་ཊི་དེ་རེད་ཡ། ཨ་ནི་དེ་ཨོ་ཕིས་རེད། ཨ་ནི་དེ་ནས་ཁྲོམ་ས་འདི་སི་ཊར་ཊི་བྱེད་འོ་རེད་ཡ། And there's my baby. ད་ལོ་ང་རང་སི་ཀུ་ཊི་ཁྱེར་སླེབས་ཡིན་པ། ཨ་ནི་དུས། ཨ་མ་ད་པང་ཁ་བཏང་ཤག་ད་འདི་ང་ཚོ་ཁྲོམ་ས་རེད། ཁྲོམ་ས་གཅིག་འདི་རེད་ཡ། ཁྲོམ་ས་གཅིག་ད་ལོ་ང་ཚོ་ཁྲོམ་ས་གཉིས་ཀ་ཇོ་ཡིན་ར་ས་མཉམ་དུ་ཡ། ཨ་ནི་ཁྲོམ་ས་དཀྱིལ་མ་གཏོར་ནས་འདི་བཟོས་ཡ་མ། ང་ཚོ་འདི་ལ་རུལ་ཡོད་མ་རེད་ཡ། ད་འདི་འདྲ་བྱས་ངས་ཅི་ཅ་ལག་འདི་ཚོ་འདྲ་བཞག་རེད་ཡ། ད་འདི་མོ་ད་བར་དན་འགྲོ་བ་མ་འགྲོ་བྱས་ད་གཞས་བཏང་དེ་ནས། ཨ་བསྟན་འཛིན། ཁྲོམ་ས་བཟོས་ས་ཡིན་པས། Work hard, play hard. མོའི་བི་ལོག་ནང་མོ་ལོ་ལ་ཟེར་ད་ལྟ་ང་རྐང་བཙུགས་ལོས་ཡིན་པ། So guys, I'm back from, like, hospital and मुझे हुआ था बुखार, 102 बुखार हुआ था। एंड बुखार के साथ में ना मेरे को ठंडा भी बहुत लग रहा था हॉस्पिटल में, बिकॉज़ वो लोगों ने फैन ऑन करके रखा था। And then, like, जुकाम था, सर दर्द, oh my God, it feels like hell, you know. Last year मैं बीमार नहीं हुई थी क्योंकि मैं दिल्ली में बैठी थी ना। लाइक, यहाँ आते ही, like, I'll get sick for sure, you know, यही वाला वायरल इन्फेक्शन। और मुझे इंजेक्शन लगाया एंड मैं बच्चों की तरह चिल्ला रही थी, लाइक, आस्ते लगाओ, आस्ते लगाओ। And I was like, ah, like, making sound, you know, like, and people was, like, staring at me, like, क्या हो रहा है वगैरह। हॉस्पिटल से आने के बाद ना गाइस, मेरे को इतना पसीना आ रहा था ना, लाइक, और मेरे को थोड़ा अभी रिलीफ हो रहा है। पे सुई लगा के 1 घंटा तो हो गया एंड मुझे थोड़ा आराम महसूस हो रहा है, like, I feel good. Last night तो मेरा बुरा हाल हो गया था। I was so sick last night. उल्टी भी किया, लाइक। ད་འདི་ལེ་ཝལ་ལ་ང་ག་རེ་ཤོབ་ནམ་བར་1་དེ་ཨ་ཀོ་ཕི་ཅིག་སུ་ཡིན་པ། ད་ནི་ཨིན་དི་འགྲོ་ཞིག་འདུག་ཇུ་ཏ་དང་ཇུ་ཏ་དེ་ཚོ་ཚར་ཚར་ཤག་འདི་གང་ཚོ་ཇུ་ཏ་རེད། ཨ་ནི་ཕ་ལ་ཇེ་ཀེ་ཊི་སྤྲད་རྒྱུ་དེ་ཤག That's my baby. ཨེ་འདི་རེད་ད། ད་ཚོང་རྒྱག་ས་ལས་ནས་འདྲ་རེད། སབ་ཇི་བཙོང་ས། ཡ་སབ་ཇི་ཕི་རེཤ་ཕི་རེཤ་མང་པོ་རེད་དེ་ཡ། ང་ཚོ་མ་ན་ལི་ལ་ཡ་སབ་ཇི་ཕི་རེཤ་རེད་སྐྱོ་པོ་དོ། ད་འདི་ཨེ་ཏིན་ལ་ཤ་ཅིག་ཉོ་བ་འགྲོ་དེ་ཤ་ཉོ་བ་དེ་ནས་ཕར་འགྲོ་རེད་ཡ། Aiden, ཨེ་ཕུ་ཆུ། Aiden, གར་གོ་ཨ་མ་ཤ་སྐམ་པོ་གོ་ཤ་སྐམ་པོ། ཁོ་ཤ་སྐམ་པོ་ཅིག་ཏུ་སྐྱེ་སྐྱེ་དེ་རུ་ད་ད། ད་འདི་ཉི་མ་ནུབ་ས་དེ་སེ་གྲིབ་ནར་དུ་གནམ་གཤིས་དེ་སི་ར་དུ་ར་ཕ་ཆོ་སེར་ཉི་མ་དེ་ངའི་ཁྲོམ་ས་དེ་དང་འདི་རེད་ཡ། ཕར་ད་ལྟ་དེ་སེ་བ་སེ་བ་དེ་ཡ། ད་ང་ཚོ་ཊེག་གི་དུས་ཚོད་སླེབས་ཚར་སོང་། ཅ་ལག་མང་པོ་འདུག་ཐེང་ཕུ་ལི་ང་ཚོ་པང་ཁ་བཏང་བསྡད་ཡོད་རེད་ཡ། འདི་ན་ཕིལ་ཊར་ན་ཆུ་གྲང་མོ་ཡོད་རེད་ཡ། ང་ཚོ་ཞོགས་ཀས་རྟག་པར་རྒྱག་ལ་བ་རེད། སྒོར་མོ་20་རེད་ཡ་འདི་ཕིལ་ཊར་གཅིག་ལ་ཡ། ད་ལྟ་དེ་ཊེག་དེ་ཚོ་དེ་བ་ཡོད་ར། འདི་ཆེ། ད་དེ་ཕར་ལ་རྒྱག་བསྡད་རེད་ཡ། ཨ་སུ་དང་ཁོང་ཚོ་ཡ། དེ་ལ་ད་ད། ང་ཚོ་ཁྲོམ་ས་ལ་ཁྱི་སྤེན་བར་ད་གཉིས་སེང་གེ། ད་ད་ཟ་ང་ཟིན་ཧོ་རོ། Oh my god. པང་ཁ་བཏང་ར། ད་ཨ་མ་ཡིན་ཁྲོམ་ས་ག་ཅིག་པའིབ་ཡོད་ཏག་ཏག་བཟོས་ཡོད་རེད་ཡ། སོ་ཊར་ལོ་པ་ཚེ་ཏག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 ་བཞག་འོ་ར་འོ་ནི་བཟོས་ཡོད་རེད་ཡ། ད་ང་འདི་ཇི་ས་སི་ཡ། འདི་གང་གང་ཚོ་སི་ཊོལ་རེད། ཨ་འདི་གང་ཚོ་ཤོལ་རེད་ཡ། ད་དང་པོ་དེ་ར་གཉིས་བྱེད་ར། དེ་རིང་འདི་ཊེག་སུཊ་འདི་ག་རྒྱག་ཡི་ར། ད་ལྟ་ཊེག་སུཊ་གང་ས་ཡོད་མ་རེད། ཨ་ནི་སུ་ཝེཊ་ཤར་བི་ད་ལྟ་གང་ས་ཡོད་མ་རེད། ཧུ་ཌི་སི་ཨའི་མིན། འདི་ང་ཚོ་སུ་ཝེཊ་ཤར་རེད། ཨ་ནི་སུ་ཝེ་ཊར་བི་ད་ལྟ་གང་ས་ཡོད་མ་རེད་ཡ། ད་འདི་རྒྱབ་ལ་རེ་ཀའུ་ཤི་བཏང་ཡིན་པ། ད་ལྟ་འདི་ཚོ་ཅ་ལག་སྐྱེལ་རྒྱུ་རེད་ཡ། འདི་ཚོ་བྱས། གཞི་ནས་རེད། ད་ང་ཚོ་ཡ་ཁྲོམ་ས་འགྲམ་ལ་ཡ་གོལ་ག་པ་བཙོང་ཡ་ཅིག་ཡོད་རེད་ཡ། གོལ་ག་པ་བཙོང་ཡ་ཅིག་ཡོད་རེད་ཡ། ཧོན་ཏམ་གོལ་ག་པ་ཟ་འགྲོ་ཡིན་པ། ཁོ་ཅིག་གོལ་ག་པ་ཡ་ཞིམ་པོ་ཡོད་རེད། ཉི་མ་ཟ་འོ་བསམ་ས་ར་ཡང་ང་ནེ་བ་ཆ་ས། ན་དུ་འོ་དེ་ཡང་། Street food are strictly forbidden. འོ་ཅིག་ཟ་ར་མ་ཚོ་ད་ད་ཟ་འགྲོ་ཡ། Let me show you. སི་ཊོལ་ཆུང་ཆུང་ཅིག་ཡོད་རེད་ན་ཟ་ར། པ་ཇ་མ། ཅིར་དེ། ད་དེ་དང་ཤོས་ང་ཊི་ཀི་ཟ་ཡིན་པ། First dish, ཊི་ཀི། སྤྱི་ཟླ་10་པའི་ཚེས་16་ཉིན་ལ། གནམ་གཤིས་གང་ཚོ་ཨེ་འདྲ་ཆགས་སོང་། ད་གནམ་གཤིས་གང་ཚོ་ད་ཆར་པ་རྒྱག་རེད་ཤག་གནམ་པུ་ར་འཐིབས་བསྡད་ཤག་ད་ཡིན་དུས་གནམ་གཤིས་ཨེ་འདྲ་ཆགས་ན་ད་ཡང་རང་ཚོ་ཚོང་ཡག་པོ་མ་རེད། ཡིན་ནའི། The problem is I'm still not done with the tagging thing. That's sad. That's sad. ད་དེ་ཆར་པ་རྒྱག་དུས་ཏིས་ཀོ་ངའི་ཀེམ་ར་ཐུག་རེད། ཅ་ལག་སྤྲད་རྒྱག་དུས་ད་ར་ཡང་ཆར་པ་རྒྱག་མོ་ར་ཅིག་རྒྱག་ས་ཡིན་ད་ར་ཡང་ཆར་པ་རྒྱག Oh my god. Aiden! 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 ཆར་པ་རྒྱག་སོང་། ཆར་པ་ཆེ་དགོས་དུས་ཡ། དེ་ཉིན་རྗེས་ཨེ་ཌེན་ཁ་ཡི་ཟེར་ར། ཆུ་ལོག་ངུ་དེ་དེ་ར་ནང་ལོགས་སྐད་བཏང་ཡིན་ད་ཀམ་བལ་ན་ཉལ་ཤི། ཨ་ཙི་ ཕྲུ་གུ་སྙིང་རྗེ་ལ། ཉོ་འདོད་མོ་ལོ་ཉོ་འདོད། ཁོ་མི་རུ་ཉེར་རེད། གཅིག་གིས་འདི་འབོ་རི་དེ་འདི་བྱིན། ག་ལོར་ད་འདི་ལ་ཐོ་བརྡུང་འདོད་ལོ། གཅིག་ད་ད་སྙིང་རྗེ་འདི་ད་ད། སིང་གུ་ལ་ཊི་ག་ཅི་འདི་ད་ད། མོ་ཡོ་ཤིང་སུན་ཅི་དེ་རེད་ཡ། ཡུལ་ཆེན་པོ་འདུག། ཨོ། དཔེ་ཡག་པོ་བྲིས་ཡོད་རེད། ག་རེ་ཡོད་རེད། ད་བུ་མོ་མཛེས་མ་ཞིག་དོན་ལེགས་རེད་ད་མ་ལོ། ད་སྐལ་བཟང་སྐལ་བཟང་ལེགས་ད་ལོ་ད། ད་ང་ཚོ་རྒྱ་ཚ་ཡོད། དེ་ནས་ཤ་ས། དེ་ནས་ནི་ཨ་འདི་ལིའོ་གི་གཅིན་པ་བཏང་སོ་ཡོ། ཨ་འདི། དེ་ནས་ནི་ང་ཚོ་ས་ཕ་གི་ལྟ་གི་ང་ཚོ་ཡི་བཏང་ཡིན་པ། ས་ཕ་དང་ང་ཚོ་རྒྱན་ཡོ། ཡག་པོ་རྒྱ་ད་ཁ་ས་ལས་ཀ་འཇོན་པོ་པོས་བྱིས་མེད་མ་ཤི། ད་ཨ་འདི་ཨེ་འདྲ་རུ་ཤ་ས་ར། ཅ་ལག་འདི་ཚོ་ང་ཚོ་ད་ང་སྤྲད་རྒྱ་ས་ཡིན་པ། ད་འདི་ཚོ་ཧེང་གར་ག་ལ་སྐྱེལ་རེད་ཡོ། ཨེ་འདྲ་བྱས་ད་ལྟ་དེ་ཚོ་སེ་ཊིང་འགོ་ནས་བྱས་རེད། གང་ཚོ་སེ་ཊིང་འགོ་ནས་བྱེད་དགོས་རེད། ད་ཐེབས་ཏེ་སྐད་བཤད་ཡོ། ཨེ་འདྲ་བྱས་ས། དེ་ཚོ་གང་ཚོ་ད་ལྟ་སྐྱེལ་རྒྱུ་རེད་ཡོ། ཨ་ཅག་ག་ན། ཡ་ཕུ་བ་མ་པ་ལ་ཤུ་ལ་པ་ལ། ཡ་ཅོ་ཅོ་ལེ། པ་ལ་ཅོ། माल पिएंगे। Miss Brown, Miss Maroon. Hey guys, ཚང་མ་ལ་ཞོགས་པ་བདེ་ལེགས། And this is the first day. And དེ་རིང་ཏ་རིག་17། ཏ་རིག་15། 17། ཏ་རིག་20་ཡག་པོ་འདུག་ལ་སི་ར། ཨ་ནི་ཏ་རིག་20་དེ་ལེཊ་ས་འགྲོ་ཡི་འདུག་བ། ཏ་རིག་15་དེ་སྔ་དྲགས་ཡི་འདུག་ཨ་ནི་ང་ཚོ་ཨོ་པ་ནིང་དེ་དེ་རིང་ཏ་རིག་15། སོ་རི། ཏ་རིག་17་བྱས་ཕྱིར་ཡ། And this is my outfit. ཨ་ན་ང་ལས་ཀ་ཚར་རྒྱུར་འདུག་ཡ། ཕྱུ་པ་མགྱོགས་པོ་མགྱོགས་པོ་གྱོན་ཡིན་པ། སང་སོ་ལེཊ་ཆེར་བསམ་སོ། ཨ་ན་འདི་ཡང་ང་ལ་རང་ཅག་ལས་ཀ་ལ་ཡང་རང་ཅག་ལས་ཀ་ཆུག་རེད་ཡ། ཕྱུ་པ་རྙིང་པ་ཅིག་གྱོན་ཡིན་པ་ལས་ཀ་བྱེད་འདུག་འདི་ཡ། ད་འདི་ཚང་མ་འདྲེ་སི་ས་དེ་ཤོད་ཤོད་ཡོང་། ད་ངས་ཕྱུ་པ་ཅན་བྱེད་ཡ་ཡིན་རྒྱུ་ད་ཡ། ཐེབས་ཏེ་གྱོན་འདུག་ད། ཡིན་རྒྱུ་ཕྱུ་པ་དང་འོ་ཇོ་མཉམ་དུ་ཇོན་ནས་གྱོན་གྱོན་ངོ་སོང་ཙང་ང་རྒྱགས་པ་ཆེ་ཟེར་ར་ཤོང་མི་འདུག་ཡ། ད་ཨོབ་ཤན་མི་འདུག་ང་འདི་གྱོན་ཁེ་སི་ཡ། ད་ལས་ཀ་ཚར་རྒྱུ་རེད། ཨ་ནི་ངེད་རང་ཚོ་སེ་ཊིང་བྱེད་བྱེད། ངེད་ཅག་ལ་ཀམ་པི་ལིཊ་སེ་ཊིང་བྱེད་ཟེར་བྱས་ན་ག་འདྲས་ངའི་ཁྲོམ་ས་ག་འདྲ་ཆགས་ཀྱི་འདུག་ངེད་རང་ཚོ་འདི་གཏོང་ར། Like, still long way to go. Like, as you can see, ཅ་ལག་འདི་ད་གང་ཚ་ཐེབས་ཏེ་ཤར་ཨ་ན་ཚར་ཡོད་མ་རེད། སྟོང་པ་རེད། དེ་ཚོ་གང་ཚ་སྟོང་པ་རེད། འདི་ཟོས་ནས་ངས་རང་ཚོ་སྟོན་འོང་། ངའི་ཨ་མ་ཡོད་ལས་ཀ་འཇོན་པོ་རེད་ད། ཨ་མ། ལས་ཀ་ཡོད་འཇོན་པོ་རེད་དེ། ད་ལས་ཀ་བྱེད་དགོས་ར་ད་དགོང་ཁ་ར་ནི། དེ་ས་འོ་ར་མ་ར། པེ་ས་པེ་ས། Money talks. ད་འདི་དེ་དེ་མི་དེ་དྷ་རམ་ས་ལ་ནས་སླེབས་རེད་ཡ། དྷ་རམ་ས་ལ་ནས་ཕྱིན་ད་ཚོང་རྒྱག་ས་ག་བ་ག་ས་བྱས་བོད་རྒྱག་འགྲོ་རེད་ཡ། ད་འདི་ངའི་ཁྲོམ་ས་རེད། ཨ་མ་ལག་པ་ཞེ་ན་ས་ལ་སོ་རི། འདི་ངའི་ཁྲོམ་ས་རེད་ཡ། འདི་པི་ང་ཚོ་ཁྲོམ་ས་རེད། ཡིན་ནའི་འདི་པི་ངའི་པི་ངའི་ཆུང་བ་དེ་བ་རེད་ཡ། འདི་ངའི་ཅོ་ཅོ་ཁྲོམ་ས། འདི་ངའི་ཨ་སུ་ཁྲོམ་ས། ད་ལྟ་ང་ལས་ཀ་ཚར་རྒྱུ་རེད་ཡ། ད་ལྟ་སྒང་འདི་ཚོ་སྐྱེལ་རྒྱུ་ཡིན། སྤུན་ཀྱག་གཉིས་ཀས་ཡ། ད་ལྟ་མདུན་ད་པུ་ར་བཞག་རྒྱུ་རེད། ང་ལྗང་ཁུ་བཏིང་རྒྱུ་རེད། ད་ལྟ། A lot of work to do. ང་ཚོ་ཅ་པལ་ད་ཤི་ན་བིయར་རྐང་པ་ཡིན་འགྲོ། ངའི་རྐང་པ་ད་བིయར་ ནས་ངའི་སྤུན་ཀྱག་ཡ། ཇུས་དེ་བ་ལས། ད་ང་ཚོ་མ་ཚར་རེད། རི་ཛན་གར་ལ་བས་སུ་ཝེ་ཊར་ཏིས་ཏིས་ལས་འགོར་གི་འདུག་འདི་ག་ལ་ཅ་ལག་ཉོ་ག་མ་འགྲོ་ཉེ་ལ་ང་ནེ་བ་འགྲོ་ཆ། ཨ་ནི་ཨ་མ་ཡི་ང་མ་འཁྲབ་པ་དུ་འགྲོ་ཡ་མི་འགྲོ་ལ་ར། ད་འོ་འདུག་ལེ་ཊ་ཆ་རེད། ཨ་ནི་ས་ཆ་དེ་ལ་ཨེ་འདྲ་རེད་ཡང་ཁོ་རེ། སོ་སོ་ཅ་ལག་རྒྱག་ཚར་ཡིན་ནི་རེད། རྒྱག་ཚར་མེད་ནི་རེད། དེ་ཅིག་སྤྲད་འདུག་འོ་དུ་ནི་ཁ་པི་འོ་ར་མ་ར། ད་རེས་ཉི་མ་ཡག་པོ་ལ་ས། གཞན་པ་ད་རེས་20་ལ་ཡག་པོ་ལ་ས་ར་ཡང་མི་གང་ས་ད་རེས་17་ལ་ར་ཨ་ནི་ཁས་ལ་མི་འདུག་ད་ང་ད་འོ་དེ་ལས་ཀ་བྱེད་དུས་ད། ཐང་ཅིག་ཟ་ད་ན་ཉུང་ཁ་ལ་ཟ་ཟ་སི། ཆུ་ཤི་ཆ་ཉུང་ཁ་ལ་ཟ། Oh my god. ཨ་ནི་ད་ད་ན་ཇུས་རོ་ཤི་ཏུང་ཏི་ས་རམ་ཤི་ཨ་ནི་སྒོ་ནས་ལས་ཀ་སི་ཊར་ཊི་བྱས་ཡིན་པ། ཨ་ནི་ད་སྤུན་ཀྱག་ཆུང་བ་ཡིན་ཇུས་ཤིག་སྐྱེས་སོ་ཇུས་ཤིག་བཏུང་། འདི་ང་ཚོ་པ་ནི་པ་ཏི་རེད། ང་ཚོ་དེ་ལ་ཡ་ལམ་ཀ་ཐོག་ནས་འདུག་བྱས་བྱས་ལམ་ཀ་ཐོག་ནས་འདུག་བྱས་བྱས་ད་པ་ནི་པ་ཏི་སྐད་འདུག་བྱས་བྱས་ད་པ་ནི་པ་ཏི་ལ་ཡ་ང་ཚོ་སྙིང་རྗེ་ལན་ཁག་ལས་དེ་པ་ནི་པ་ཏི་ཁྲོམ་སའི་ནང་སླེབས་སོང་། ཨ་ནི་ཁོ་རང་ཚོ་གི་ངོས་ཕྱོགས་ནས་ང་ལ་ཡ་སྙིང་རྗེ་ད་སེམས་གསོ་བཟོ་རོགས་ཅིག་གི་མཇལ་དར་སྒྲོན་སོང་། དེ་མ་ཟད་པའི་གི་ཨ་ནི་ཡང་སུ་ཁོ་རང་ཚོ་གི་ངོས་ཕྱོགས་ནས་དེ་ལྟར་ཁྲོམ་ས་སྒོ་ཕྱེ་ཚར་ས་རེད་ཤག་དེ་བརྟེན་བྱས་ཁོ་རང་ཚོ་གི་ཡང་ང་ལ་ཡང་ད་ལམ་ཁ་ལ་ཡང་ཇ་རིང་འདྲ་བོ་ཅིག་འདུག་བྱས་བྱས་ཆུང་ཆུང་ཅིག་ལས་མེད་ན་འདུག་བྱས་བྱས་ཐུགས་རྗེ་གཟིགས་འདི་འཁྱེར་རོགས་བྱེད་གསུངས་སོང་། འདི་ས་འདི་ཁོ་རང་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་དང་འདི་ཆ་ལ་ཡང་ཨ་ནི་ང་རང་གི་ངོས་ཕྱོགས་ནས་གསོལ་བ་སྨོན་ལམ་པ་ནི་པ་ཏི་ལ་ཡང་བོད་པའི་ཚོང་པ་ཚང་མ་ལོག་ལ་ཡང་ཚོང་ལེགས་ཤིང་རྒྱས་པ་ཡོང་བའི་གི་སྨོན་ལམ་ཞུ་གི་ཡོད། འདི་དང་ཆབས་ཅིག་ལ་ཡང་ཨ་ནི་ཚང་མ་ལོག་ལ་ཡང་བོད་རྒྱལ་ལོ་ཞུ་ཡས། བོད་རྒྱལ་ལོ། བོད་རྒྱལ་ལོ། སྙིང་རྗེ་པོ་འདུག་དངོས་གནས་དངོས་གནས་སུ། ད་འདི་ངའི་སྤུན་ཀྱག་ཆུང་བ། མོ་མོ་རང་ལས་ཀ་བྱེད་དུས་རེད་ཨ་ནི། ད་ལས་ཀ་བྱེད་ཀྱི་བྱེད་ཀྱི་སྐྱེས་པ་ལ་ཨ་ནི། འདི་ཕེབས་སོ་བ། དྷ་རམ་ས་ལ་ནས། ཨ་ནི་འདི་གི་ཅིག་སྐད་ཆ་འདི་ངས། ད་ཨ་ད་རང་ཅག་ཡང་ཕེབས་འགྲོ་རེད་ཤག་ད་ལས་ཀ་བྱེད་དུས་ད་འདི་ཚར་མ་སུ་ཐང་ཆད་སོང་ཡ། ད་ངས་རྩིས་བྱས་ན་ད་ཨོ་སི་ཆར་ད། ཝལ་ཅ་ལ་ད་ད། ཨི་ཏུ་ངུ་དི་ཤི་ད་ད་ཝལ་ལ། ཨི་དེ། ས་འདི་རྒྱ་གར་དར་ལྕོག་དར་ད་ན་ཀེམ་ར་ནང་ཡག་པོ་མཐོང་ད། དཀར་པོ་ལྗང་གུ། Orange, like, can you see that? It's Indian flag. ད་ལོ་ད་ཡིན་ཅི་ཉམས་ལས་ཨ་རེ་བྱ་ཞིག་ཟི་མོ་ད་ལོ་ལས་ཨ་འདི་ཞིག་ད་ཟི་མོ་ལས་ཞིག་ཀུ་ཅི་འོ་ད། ནང་ཐུ་མ་ཅེ་ཀྲུ་མ་ད། ད་ལྟ་day2ཉི་མ་གཉིས་པ་རེད། ད་ཡིན་འགྲོ་འདུག Still like I have a lot of work to do. ད་དེ་ག་ལེ་ག་ཙམ་འགྲོ་ཆ་ཚར་ད་ང་ཚར་ས་རེད། ད་ལྟ་འདི་ཝལ་འདི་གཙང་མ་བཟོས་ཡིན་པ། ཚར་ས་དེ་ལི་ལི་རུ་ཞུ་ཡ་འདི་ག་ཀའུ་ཊར་ག་ཅ་ལག་ཤ་ཡིན་ཤ་ད་གེ་འདི་གེ་གནམ་གཤིས་भी सुहाना है। ཨ་ད་ཅ་ལག་སྟོན་རྒྱུ་བ་ཅིག་དྲག་ཤོས་ང་ཚོ་རི་རི་སོར་ཡ་ཚང་མ་སྙོམས་ད་འོ་རེད། ཨ་ནི་འདི་ག་ད་ཡ་ལོགས་ཀ་བཞག་འོ་རེད་ཡ། འདི་ག་ད་ལོགས་ཀ་ད་འོ་རེད་ཡ། འདི་གཡུ་ཡིན་པ། འདི་ད་བཙོང་ཡ་རེད་ཡ། ད་ཀ་སི་ཊོ་མར་ཡོད་མ་རེད་དེ་ཚང་མ་ཡིན་ལེ་ཟེར་ཏེ། ང་ཚོ་ཁྲོམ་ས་ན་ཡུ་ཊུབ་པར་ཞིག་སླེབས་འདུག་ཡུ་ཊུབ་པར། དེ་ལོག་སི་དེ་ཞིང་ཆེ་ཨེཌ་ཝར་ཊའིཛ་སི་དེ་ཞིག་རེད། ད་ལོ་ང་ཚོ་ཚོང་ཡོད་རྒྱ་ཡན་ལ་བར་དེ་མ་ནི་པི་ལན་སྐོར་ཚུར་དེ་ང་ཚོ། Let me take you inside. ད་ང་ར་གང་ཐུབ་ཐུབ་འགྲོ་བྱེད་ག་བྱེད་ཡིན་ད་ར། དེ་ཚོ་འཇོག་སོག་འདུག་ར། ཡིན་རྒྱ་གར་ཚོ་ཁྱོད་རང་ཡང་སྙིང་རྗེ་མོ་མཐོང་འདུག་ར། དེ་ཚོ་ཤོལ་དེ་ཚོ་ཅ་ལག་དེ་ཚོ་ར། ལས་ཕྱིན་ཡ། འདི་ད་ང་ཡི་ནང་འགྲོ་སོང་། ང་ཡི་གྱོན་འདུག་ཟེར་འདི་གང་ཚོ་ད། ང་ཚོ་བོད་པ་གྱོན་ལའིཀ་འདུག་ཨ། ཡོ་ང་འདི་ནའི་ཊི་དེ་བི་ནང་འགྲོ་སོང་ཡོ། ཤའོ་ཟེར་ཡང་། བདག་མེད་བུ་ནི་རྒྱབ་ར། ཨ་མ་ག་གི་དང་ཡིན་ཅི། फोन पे करते जाओ, भरते जाओ, बढ़ते जाओ। बाय। Finally ལས་ཀ་ཚར་སོང་ཡ། གང་གེ་དང་འདི་ཟུར་ལ་གེ་གང་ཚ་ཀའུན་ཊར་ཆེ་སེ་ཊིང་ག་ལེ་གང་འཚམ་འགྲོ་གི་ཚར་སོང་ཡ། ད་འདི་ངའི་ཁྲོམ་ས་རེད། ཁྲོམ་ས་རྣམ་པ་17 सत्रह खतरा། ཨ་ནི་འདི་ངའི་སྤུན་ཀྱག་ཆུང་བ་ཁྲོམ་ས་རེད། ཨ་ནི་ང་གཉིས་ཅ་ལག་མང་ཆེ་གཅིག་པ་རེད་ཡ། ཡིན་ནའི་ངའི་གང་ལོགས་ཀ་སྐྱེ་མོ་གང་ལོགས་ཀ་སྐྱེ་རེད། ཧ་ལམ་གཅིག་པ་གཅིག་པ་སྐྱེ་ན་འཇོག་སོ་དོ། ཨ་ན་འདི་མོ་རོ་ཁ་པར་ནང་བི་ཟི་རེད་འདུག་ཨ། འདི་ངའི་ཨ་ཅག་ཨ་ཅེ་ཁྲོམ་ས་རེད་ཡ། ཨ་ཅག་ཨ་ཅེ་མི་ལ་ཆེ། Hi baby. मेरा YouTube। अनि सो इस साल ये सुंदरी हमारे साथ है। ये सुंदरी है GB से, which is like known for like tourist place like hikings and all, you know. आप लोगों को GB के बारे में पता ही होगा, ये वहीं से है, इसलिए इतना सुंदर है। और ये यार तनु, ये अपनी तो पतली पुल से ही है, लोकल है, local. Prasad. Thank you. ཨ་ནི་འདི་ངའི་ཨ་སུ་ཁྲོམ་ས་རེད་ཡ། ये मेरा मासी का दुकान है। That's my मासी। Okay. So यहाँ से एंट्री गेट है एंड ये सारे देखो, जैकेट सारे एक लाइन पे ही है। जैकेट, सारे जैकेट। ये बीच में आपको बैठने के लिए एंड then ये देखो जूता। हाय जीजो। जीजो ཚང་མ་जूता རེད་ཡ། འདི་भी जूता རེད། ཧ་ཡ་ཅག जूता ཡག་པོ་རེད་ད། ཀ་ལེག་ཤན་ད་ལོ་ཨེམ་ཊི་བཙོང་གི་ཡ། སྒོར་མོ་2500 3000དེ་འདྲ་ལས། སྒོར་མོ་500རག་གི་རེད་ལ། 500 रुपये। गाइस, आप लोग एमटी से लोगे ना, ये पड़ेगा 2500, 30, 3000, 2500, 3000 ऐसा पकड़ेगा ये। लेकिन यहाँ पे शून्य, सिर्फ 500 रुपये। ཡ་རྫུན་མ་མི་འདུག भाग गया। ये बंदा इतना हैंडसम है ना, मतलब कैमरा में दिखेगा ना, लड़की इसके पीछे पड़ जाएगी, सो वो भाग गया। ད་ཚ་སྐར་མ་1་བ་ཡི་དེན། ད་ཁྲོམ་ས་བཟོས་ཚར་ཡི། ཨ་ནི་ད་ལས་ཀ་ང་ཚོ་ཚར་སོང་ཡ། གཞན་པ་ཁྲོམ་ས་གོ་པི་གཞན་པ་དེ་ཚོ་ལ་ཀ་སི་ཊོ་མར་སླེབས། སོ་སོ་ལས་ཀ་ཚར་ལ་མ་ཚར་ལ་ཞིག་དངངས་སྐྲག་གི། ཨ་ནི་ཀ་སི་ཊོ་མར་སླེབས་ཡ། ཁྲོམ་ས་ང་ཚོ་ཅ་ལག་ཡིན་འགྲོ་རྒྱུ་ན་དངངས་སྐྲག་ཞུ་གི་ད། ད་འོན་ཏེ་ད་ལས་ཀ་ང་ཚོ་ཚར་ནས་ད་ལྷོད་ལྷོད་ཕྱིན་དེ་དུས་ཀ་སི་ཊོ་མར་སླེབས་ན་ཨེ་ཊེན་ཌ་བྱེད་ར་ཧྥུ་ལི་མ་རེད། ཨ་ནི་ད་ད་ལྟ་སེམས་པ་སྐྱིད་པོ་འདུག་ཨ་ནི་ཅ་ལག་ག་ལེ་གང་འཚམ་ཡག་པོ་བྲིན་གྱི་འདུག་ར། ཨ་ནི་ད་ལྟ་ཇེ་ཀེ་ཊི་དེ་ཚོ་སྙིང་རྗེ་ཨེ་འདྲ་ཧང་སང་རོ་ཞིག་བྲིན་གྱི་མི་འདུག་ཡིན་ནའི་ཇེ་པུར་དེ་བ་ཚོང་མི་འདུག་ལ། ཁ་ཤས་བོ་ནི་ཕོང་མི་འདུག་ལ་ར། ཨེ་འདྲ་ཀམ་པེ་རི་ཛན་བྱས་ན་ད་ང་ཚོ་བེད་ཡག་ག་འདུག་ཡ། ང་ཚོ་དེ་ཏིས་སི་བྲིན་གྱི་འདུག་ཡ། ཨ་ནི་ཨེ་འདྲ་རང་ཡག་པོ་ཕོ་ཡོད་པའི་ལམ་ཡོད་ར། ད་ལོ་ག་ལ་ན་ད་ཡིན་ལོ་མང་ཆེ་ལ་ཚོང་ཡག་པོ་བྱུང་མི་འདུག་ཨ་ནི་ད་ལོ་ཚང་མ་ལ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ ཁེ་བཟང་མང་མང་མང་ཁྱེར་ནས་འགྲོ་ཡ་ཅིག་སྨོན་ལམ་ཡོད། ཨ་ནི་ལའིཀ་ངས་ཁྲོམ་ས་བཟོ་རྒྱུ་དང་བོ་རེ་སྒར་རྒྱུ་ནི་ཅ་ལག་སྒར་ཊེག་རྒྱག་རྒྱུ་ནི་ཅིག་སྟོན་རྒྱུ་ཚང་མ་རང་ཚོ་ལ་སྤྲོ་བོ་ཡོད་སྨོན་ལམ་ཡོད་ར། ཨ་ནི། Thank you for watching till last. ཨ་ནི་སབ་སི་ཀ་རའིབ་ཞུ་རོགས་བྱེད་ར། གལ་སྲིད་རང་ཚོ་ངའི་ཆེ་ནལ་ལ་གསར་པ་ཡིན་ན། ཨ་ནི། Stay tuned for my next vlog. ཨ་ནི། Till then, take care. Love you. Bye bye.